དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཟླ་བ་འདིའི་ཕྱི་ཚེས་9ནས་ཉིན་གྲངས་10ཙམ་རིང་ལ་འབྲུག་རྒྱལ་ཁབ་ཏུ་ཆོས་འབྲེལ་གནས་གཟིགས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་ལྟར། ཕྱི་ཚེས་10ཉིན་རིན་པོ་ཆེ་མཆོག་དང་འབྲུག་ཆོས་རྒྱལ་སྐུ་འཁོར་ལྷན་རྒྱས་དང་མཇལ་འཕྲད་གནང་འདུག། And they were so humble. They were great persons, but they were so humble and so kind, so nice to us. And so I really got that this is the real Dharma king. དེ་ཡང་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་ཕྱི་ཚེས་11ཉིན་རྒྱལ་ས་ཐིམ་ཕུར་རྟེན་གཞི་བྱས་པའི་གྲུབ་ཐོབ་ཐང་སྟོང་བདེ་བ་ཅན་བཙུན་དགོན་དུ་མང་ཚོགས་ལ་ཆོས་འབྲེལ་བཀའ་སློབ་སྩལ་བའི་སྐབས། རིན་པོ་ཆེ་མཆོག་ད་རེས་འབྲུག་རྒྱལ་ཁབ་ཏུ་ཕེབས་པ་ཐོག་མ་ཡིན་པ་དང་། གཡས་གཡོན་ཕྱི་ཁོར་ཡུག་དང་ནང་བཅུད་ཀྱི་དད་ལྡན་མང་ཚོགས་རྣམས་ཆོས་ལ་བག་ཆགས་དང་དད་མོས་ཧ་ལས་པ་ཡོད་པ་དང་། དགོན་གནས་རྙིང་པ་རྩ་ཆེ་བྱིན་རླབས་ཅན་མང་པོ་ཡོད་པ། དོན་དམ་འབྲུག་ཆོས་ལྡན་ཞིང་ཁམས་སུ་ཐུགས་ཚོར་བྱུང་སོང་ཞེས་བཀའ་སྩལ་འདུག་པ་དང་། ལྷག་པར་དུ་རིན་པོ་ཆེ་མཆོག་དང་འབྲུག་ཆོས་རྒྱལ་སྐུ་འཁོར་ལྷན་རྒྱས་མཇལ་འཕྲད་བྱུང་ཡོད་པ། ཆོས་རྒྱལ་ཆེན་པོ་ཡབ་སྲས་རྣམས་ཀྱི་སྐུ་དྲིན་ལ་བརྟེན་ནས་འབྲུག་རྒྱལ་ཁབ་ནང་དུ་དེང་གི་འཛུགས་སྐྲུན་ཡར་རྒྱས་ཧ་ལས་པ་ཕྱིན་འདུག་པས། མང་ཚོགས་ནས་ཆོས་རྒྱལ་ཡབ་སྲས་ཀྱི་བཀའ་དྲིན་ཤེས་པའི་ཐོག་ནས་ཁོང་རྣམ་པའི་སྐུ་ཚེ་ཡུན་རིང་བཞུགས་རྒྱུའི་སྨོན་ལམ་འདེབས་གལ་ཡིན་པ་དང་། རིན་པོ་ཆེ་མཆོག་ནས་ཀྱང་ཐུགས་སྨོན་མཛད་རྒྱུ་ཡིན་པ་བཀའ་གནང་འདུག། ང་རའི་སྣང་བ་དེ་ལ་ཡི་ཁ་སང་དེ་ཐོག་མར་སླེབས་པའི་སྐབས་ནས་དང་པོ་ནས་དངོས་གནས་ཆོས་ལྡན་གྱི་རྒྱལ་ཁབ་རེད་ཤག་བསམ་བསམ་ཞིག་གང་ལ་བལྟས་པ་ཡིན་ནའི་ཅིག་མཆོད་རྟེན་དང་ལྷ་ཁང་དང་དེ་ནི་ཅིག་སྤྱི་བཏང་གི་ཁང་པ་དེ་ཚོ་ཚང་མ་ལོག་ཅིག་ཁང་བུ་བརྩེགས་པའི་མཆོད་རྟེན་གྱི་བཟོ་ལྟ་འདྲ་བོ་དེ་འདྲ་རྐྱང་རྐྱང་ཡོད་བསྡད་མཁན་ཅིག་དེ་འདྲའི་མཐོང་དུས་སྐབས་ལ་ཡང་སྣང་བ་དེ་གཞན་དང་མ་འདྲ་བ་ཞིག་ཚོར་བ་གཞན་དང་མ་འདྲ་བ་ཞིག་འདི་སྐྱེ་ཡག་བྱུང་། འདི་བྱུང་བ་དེ་ཡང་དངོས་གནས་མངའ་བདག་ཡབ་སྲས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙམ་ནས་རེད། མངའ་བདག་ཡབ་སྲས་ཡིན་ན་སྐུ་ཚེ་རིང་པོ་བཞུགས་ཐུབ་ཡག་དང་མཛད་པ་འཕྲིན་ལས་རྒྱས་ཡག་དང་ཐུགས་བཞེད་ལྷུན་གྱིས་གྲུབ་ཡག་དེ་འདྲ་ཡིན་ན་གསོལ་འདེབས་ང་རའི་ངོས་ནས་ཡིན་ན་ཞུ་གི་ཡོད་ལ། ཨ་ནི་ཁྱེད་རང་ཚོའི་ངོས་ནས་ཡིན་ན་ཡང་ཚང་མ་ལོག་གི་དུས་དང་རྣམ་པ་ཀུན་ཏུ་ཡང་ཡང་གསོལ་འདེབས་སྨོན་ལམ་ཞུ་ཡག་དེ་གལ་ཆེན་པོ་རེད། འབྲུག་ཡུལ་ནང་དུ་རྟེན་གཞི་བྱས་པའི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་མཆོག་གིས་མཁྱེན་བརྩེ་བླ་བྲང་ནས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ད་རེས་འབྲུག་རྒྱལ་ཁབ་ཏུ་གསོལ་འདེབས་ཞུས་པ་ཞིག་རེད་འདུག་པ་དང་། འདས་པའི་བདུན་ཕྲག་གཅིག་དེའི་ཁྲོད་རིན་པོ་ཆེ་མཆོག་ནས་སྤ་རོ་དང་རྒྱལ་ས་ཐིམ་ཕུ་སོགས་སུ་བཀའ་བསྒོ་དང་བཀའ་དབང་། མང་ཚོགས་མཇལ་ཁ་སོགས་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་མུས་རེད་འདུག། གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།